བ། རེད། ད་སྤྱིར་བཏང་ང་རང་ཚོ་བོད་རིགས་མི་ཁ་གཏད་བྱས་སྐད་ཆ་བཤད་དགོས་དུས་ཙམ་པ་ད། སྤྱིར་བཏང་ག་རེ་ཟེར་དགོས་རེད་ད། མི་ཟེར་མཁན་དེ་སྐད་ཆ་ཡག་ཟེར་ནས་ངེས་གཏན་གྱི་སྐད་ཆ་ཡག་ཟེར་ཡ་ཅིག་དང་སྐད་ཆ་སྡུག་ཟེར་ནས་ངེས་གཏན་གྱི་སྐད་ཆ་སྡུག་ཟེར་མཁན་ཞིག་ཡོད་མ་རེད་པ། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་འདི་ཁ་གཏད། ཁྲོམ་ར་འདི་དང་ཁ་གཏད་དགོས་དུས་ཙམ་པ་ཡིན་ན་སོ་སོ་གི་ཞེན་ཆགས། སོ་སོ་གི་སྡང་སེམས་གཏི་མུག་ཆགས་སྡང་རྨོངས་གསུམ་ཟེར་དུས་ཙམ་པ་དགོས་ངེས་ཞེས་པ་ཅིག་རེད་པ། དམིགས་ཡུལ་དགོས་རེད། དམིགས་ཡུལ་དགོས་པས་མ་ཚད་མི་གཞན་པ་ལ་དམིགས་ཡུལ་ཡོད་རེད། ཁྱེད་གཉིས་གཉིས་ལམ་ཁ་གཅིག་པ་ཡིན་དུས་ཙམ་པ་ཁྱེད་གཉིས་གཉིས་ཕར་ཚུར་འཕྲོད་རེས་དང་ཁྱེད་གཉིས་གཉིས་ཕར་ཚུར་སྡང་སེམས་དང་འགྲན་རྩོད་ཀྱི་ཐོག་ནས་ཡར་རྒྱས་འགྲོ་དགོས་ཀྱི་རེད། རེད་པ། ཡིན་ནའི་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཆ་ནས་ཆ་བཞག་པ་ཡིན་ན་བདེན་པ་བཞི་ནས་ཅིག་ཀུན་འབྱུང་གི་བདེན་པའི་གི་ཐོག་ནས་ཆ་བཞག་པ་ཡིན་ན་ཆགས་སྡང་རྨོངས་གསུམ་ཟེར་དུས་ཙམ་པ་དེ་གཉིས་གཡུག་ཤོག་ཟེར་ཡ་སྐད་ཆ་ཞིག་ཡོད་རེད་ད། ཀུན་འབྱུང་སྤོང་བར་བྱ་ཟེར་ཡ་ཞིག་ཡོད་རེད་པ། དེ་འདྲ་བྱེད་དུས་ཙམ་པ་ད་གང་ལྟར་ངེས་གཏན་གྱི་སྐད་ཆ་ཡག་གི་སྡུག་གི་ག་རེ་ཡིན་ཟེར་ཡ་དེ་ཧ་གོ་གི་མི་འདུག་བྱས་ཙང་མ་འོངས་སྤྱི་ཚོགས་ཁ་གཏད་དུས་ཙམ་པ་ཡིན་ན་ཆགས་སྡང་རྨོངས་གསུམ་ཟེར་མཁན་དེ། དེ་མེད་ན་ཨ་ནི་དམིགས་ཡུལ་ཡོད་མ་རེད། དམིགས་ཡུལ་མེད་ན་སྒོར་མོ་ཡོད་མ་རེད། སྒོར་མོ་མེད་ན་ཁྱིམ་ཚང་གསོ་ཐུབ་ཀྱི་མ་རེད། ཁྱིམ་ཚང་བྱས་ཨ་ནི་མི་རིགས་བྱས་མེས་རྒྱལ་བྱས་འཛམ་གླིང་བྱས་དེ་འདྲའི་གྲུབ་འཇོག་ཅིག་རེད་པ། ཡང་ཆགས་སྡང་རྨོངས་གསུམ་ཟེར་མཁན་དེ་ཡང་འཇིག་རྟེན་ཁ་གཏད་དུས་ཙམ་པ་ཡིན་ན་དགོས་ཀྱི་ཡོད་པའི་བཟོ་འདྲ་འདུག་ག། ཡང་ནང་ཆོས་ལ་ཁ་ཕར་བལྟས་པ་ཡིན་ན་ད་རང་རེད། བདེན་པ་བཞི་ཟེར་དུས་ཙམ་པ་ཡིན་ན་གཅིག་གི་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པ་དང་། འོ་ཡ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་དུས་ཙམ་པ་ཡིན་ན། ད་གིན་བཤད་ཡག་གི་ཆགས་སྡང་རྨོངས་གསུམ་ཟེར་མཁན་དེ་སྡུག་བསྔལ་གྱི་འབྱུང་རྩ་རེད། འོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ་ཟེར་ཡག་ཅིག། ཨ་ནི་ལམ་ཟེར་དུས་ཙམ་པ་ལུང་དང་རྟོགས་པའི་གི་བསྟན་པ། དེ་གཉིས་ལ་བརྟེན་བྱས་ཡང་ཅིག་ཐར་པ་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཡག་ཡོད་རེད་ཟེར་ཡག་གི་དེ་ལྟ་བུའི་སྐད་ཆ་སྦྱོར་བ་བྱས་ཙང་གཞུག་མ་གི་ལམ་བུ་ག་འདྲས་འགྲོ་དགོས་ཡོད་མེད་ད་སྤྱིར་བཏང་བསམ་པ་བཟང་པོ་ཅིག་དང་སོ་སོའི་གི་བདེ་བ་དེ་གཞན་པའི་སྡུག་བསྔལ་སྒང་རྐང་པ་མ་བཙུགས་པ་བྱས། ཨ་ནི་ཅིག་གང་ལྟར་མི་ཚེ་རིང་པོ་ཟེར་ནས་རིང་པོ་ཅིག་ཡིན་ཡ་ད་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་སྐད་ཆ་ཞིག་ཡོད་མ་རེད། རིང་པ་ཡིན་ན་མི་ཚེ་ཟེར་མཁན་དེ་སྐྱིད་པོ་བྱུང་ན་རིང་རུ་བཟོ་ཡ་ཡོད་མ་རེད། ཅིག་ག་རེ་ཟེར་དགོས་རེད། སྡུག་པོ་བཟོས་ན་ཐུང་རུ་བཟོ་ཡ་ཡོད་མ་རེད་ཟེར་ཡ་ཞིག་ཡོད་མ་རེད། ད་གང་ལྟར་ཅིག་གི་སོ་སོ་གི་མ་འོངས་ཀྱི་འཚོ་བ་དེ་ཁ་གཏད་ཡོང་དུས་ཙམ་པ་ཅིག་སོ་སོ་ཅིག་གི་ག་རེ་ཟེར་སེམས་ཁམས་ཡག་པོ་ཅིག་དང་ད་ག་ནང་བཞིན་ཅིག་སོ་སོ་གི་བདེ་བ་དེ་གཞན་པའི་གི་སྡུག་བསྔལ་སྒང་རྐང་པ་མ་བཙུགས། ཨ་ནི་སྐྱིད་པོ་ར་ཞིག་བསྡད། ཨ་ནི་སའི་གོ་ལའི་གི་ཅིག་གི་བྱ་བྱིའུ་གི་གསུང་སྐད་ཉན། འཁྱག་རོམ་ལ་ལྟད་མོ་ལྟ། ཆུ་བཏུང་། ཨ་ནི་དེ་འདྲས་སྐྱིད་པོ་དེ་བསྡད་ན་དེ་འདྲས་ར་ཞིག་མེད་འགྲོ་བསམ་གི་ཡོད། ཞེ་པོ་རྙོག་དྲ་ཚ་པོ་མེད་ང་བསམ་བློ། ཨ་ནི་གཞུག་མ་ཡང་ཁོ་རང་ཚོ་སློབ་སྟོན་ཅིག་ཁྱེད་རང་ཚོ་འཚོ་བ་དེ་འདྲས་སྐྱེལ་དགོས་རེད། ད་ངས་ཁྱེད་རང་ཚོ་དེ་འདྲས་བྱས་ན་ཡག་ག་ཡོད་རེད། དེ་རིགས་ཉམས་མྱོང་གང་ཡང་མེད། ང་རང་ལ་ལས་ཀ་གང་ཡང་འཇོན་ཉན་ཟེར་མཁན།